ཁོང་ཚོ་ཁྱོད་ཀྱི་ཐབ་ཚང་ནས་ཚང་མ་མྱོང་དུ་མ་མེད་ཚེ། ལེ་ཚན་འདི་ཡི་མཐའ་མ། དེ་རིང་དེ་ནས་སྡེ་ཚན་ལྔ་པ་འདིའི་ནང་ཡིན་ན། དེ་ནས་དྲན་ཐིག་དོན་ཚན་17་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་དང་པོ་དྲན་ཐིག་དོན་ཚན་17་ཟེར་ཡ་དེ། ཕྱི་ལོ་1951་ལོ་ལ་རྒྱ་ནག་དམར་པོའི་གཞུང་གིས་བཙན་གནོན་དུ་བཞག་བཞག་པའི་གི་དྲན་ཐིག་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས། དྲན་ཐིག་དོན་ཚན་17་དེ་དེ་ནས་ཁྲིམས་མཐུན་གྱི་དྲན་ཐིག་ཅིག་ཡིན་པ། དེ་ནས་དེ་ལ་དེ་ནས་ང་ཕོད་བརྩིས་པའི་གི་བོད་ཀྱི་སྐུ་ཚབ་མི་ལྔ་པོ་དེ་དྲན་ཐིག་དེ་བཞག་པའི་གི་དབང་ཚད་ཆ་ཚང་ཡོད་པ། དེ་ནས་དྲན་ཐིག་དོན་ཚན་17་དེ་ལ་བཀོད་པའི་གི་དེ་ནས་བོད་ད་ལྟ་དྭང་ཕྲུག་དེ་ཡང་བོད་གཞུང་གི་དྭང་ཕྲུག་ངོ་མ་ཡིན་པ། ད་དེ་འདྲའི་དང་འབྲེལ་བའི་ཐོག་ནས་དེ་ནས་དྲན་ཐིག་དོན་ཚན་17་དེ་ད་ཁོ་ཚོས་གི་འགྲེལ་བཤད་རྒྱག་བསྡད་པ་ཅིག་དང་། དྲན་ཐིག་དོན་ཚན་17་དེ་ལ་བརྟེན་ནས་དེ་ནས་རྒྱལ་ཁབ་གཞན་པ་མང་པོ་ཞིག་གིས་ཀྱང་བོད་དེ་རྒྱ་ནག་གི་ཆ་ཤས་ངོས་འཛིན་བསྡད་ཡ་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོས་གི་དེ་ནས་དྲན་ཐིག་དེ་གི་དེ་ནས་ཐོག་མ་ག་འདྲས་སེ་བྱུང་ཡོད་མེད། དྲན་ཐིག་དེའི་ནང་གི་དྲན་ཐིག་ཨ་ནི་དོན་ཚན་ག་རེ་དང་ག་རེ་ཡོད་མེད། དྲན་ཐིག་དེ་བཞག་པའི་རྗེས་ལ་དེ་ནས་རྒྱ་དང་བོད་གཉིས་པོ་དེ་གནད་དོན་ག་རེ་བྱུང་ཡོད་མེད། ད་དེ་ཚོའི་གི་སྐོར་ལ་དངོས་ཡོད་གནས་ཚུལ་ཤེས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་བོད་ལ་ཆེས་གལ་ཆེ་ཤོས་གཅིག་དེ་དྲན་ཐིག་དོན་ཚན་17་གྱི་དེ་ནས་བཙན་དབང་གི་ཐོག་ནས་བཞག་ཡ་དེ་དང་། དེ་ལ་བརྟེན་ནས་ད་ལྟ་ཡིན་ན་ཡང་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་བོད་རྒྱ་ནག་ཆ་ཤས་དེ་ནས་ཁས་ལེན་གཙོ་བོ་གཅིག་དེ་དྲན་ཐིག་དོན་ཚན་17་དང་འབྲེལ་ནས་ཆགས་བསྡད་ཡོད་རེད། དེ་སོང་ཙང་ད་དེ་རིང་ང་ཚོ་དེ་ནས་དྲན་ཐིག་དོན་ཚན་17་བྱུང་རིམ་དང་དྲན་ཐིག་དོན་ཚན་སྐོར་གྱི་ད་དེའི་ནང་གི་དོན་ཚན་གལ་ཆེ་བ། དེ་ནས་དྲན་ཐིག་དོན་ཚན་17་བཞག་པའི་རྗེས་ལ་གནས་ཚུལ་ག་རེ་བྱུང་ཡོད་མེད། དེ་ནས་དེ་ཚོ་ཡི་སྐོར་ལ་ད་མདོར་བསྡུས་ཙམ་ཅིག་རྣམ་པ་ཚོ་ལ་དེ་ནས་མཉམ་བཤད་བྱས་པ་ཡིན་ན། དེ་ནས་ད་ཐོག་མ་ཁ་སང་དེ་ནས་བརྙན་ཐུང་གོང་མ་ནང་ལ་སྡེ་ཚན་གོང་མའི་ནང་ལ་ང་ཚོ་ཞུས་པ་ནང་བཞིན། ཕྱི་ལོ་1912་ལོ་ལ། ད་རིམ་པས་དེ་ནས་རྒྱལ་དབང་སྐུ་ཕྲེང་13་པའི་གི་དེ་ནས་མན་ཇུ་གོང་མ་རིམ་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བར་དུ་དེ་ནས་ལོ་ངོ་མང་པོ་ལ་ཆིངས་ཡིག་གི་འབྲེལ་བ་ཡོད་པ་དེ་ཆིངས་ཡིག་གི་འབྲེལ་བ་བཅད་ཀྱི་ཡིན་ཟེར་ཡོངས་གྲགས་ཀྱི་གསལ་བསྒྲགས་གནང་པ་ཅིག་དེ་ཡང་མན་ཇུ་གོང་མའི་གི་ད་གཙོ་བོ་དེ་འདྲའི་གི་ཆིངས་ཡིག་གི་འབྲེལ་བ་བཅད་དགོས་ཡ་དེ། མན་ཇུ་གོང་མའི་གི་བོད་ཀྱི་སྲིད་དབང་མགོ་རྟིང་སློག་ཡ་དང་རྒྱལ་དབང་སྐུ་ཕྲེང་13་པ་སྲིད་ལས་དེ་ནས་སྲིད་ཁྲི་ལས་ཕབ་ཡ་གི་ད་སྦྱོར་བ་མང་པོ་ཞིག་བརྩམས་གི་ཡོད་པ་སོང་ཙང་། དེ་ནས་ཕྱི་ལོ་1912་ནས་ད་རིམ་པས་དེ་ནས་རྒྱལ་དབང་སྐུ་ཕྲེང་13་པའི་གི་དེ་ནས་མན་ཇུ་གོང་མ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བར་དུ་ཆིངས་ཡིག་གི་འབྲེལ་བ་དེ་དེ་ནས་བཅད་གི་ཡིན་ཟེར་ནས་ད་ཡོངས་གྲགས་ཀྱི་གསལ་བསྒྲགས་གནང་པ་ཅིག་དེའི་རྗེས་དེ་ནས་ཕྱི་ལོ་1913་གྱི་ལོ་ལ། ད་ཁ་སང་ཞུས་པ་ནང་བཞིན་དེ་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་མ་ཚད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཡང་ད་རང་བཙན་གཙང་མ་རེད་ཟེར་ནས་ཡོངས་གྲགས་ཀྱི་འཛམ་བུ་གླིང་འདིའི་ཐོག་ལ་ད་ཉེ་རབས་ཀྱི་ཐོག་ནས་ལ་དེ་ནས་གསལ་བསྒྲགས་དེ་ནས་གནང་ཡ་གཅིག་དང་། དེ་ནས་དེ་ནས་ཕྱི་ལོ་1912་ནས་ཕྱི་ལོ་1950་གི་བར་དུ་བོད་ལ་རྒྱལ་ཁབ་དང་དེ་ནས་མི་རིགས་གཞན་པ་གང་གིས་དེ་ནས་དབང་ཤུགས་མེད་པ། དེ་ནས་དེང་སང་དེ་ནས་རང་བཙན་གཙང་མའི་གི་རྒྱལ་ཁབ་དེ་ཚོ་ལ་རང་བཙན་གཙང་མའི་གི་ཁྱད་ཆོས་གང་ཡོད་པ་ནང་བཞིན་སྐབས་དེ་དུས་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་ཕྱི་ལོ་1912་ནས་ཕྱི་ལོ་1950་གི་བར་དུ་ལ་དེ་ནས་ཧ་ཅང་གི་ད་ཅི་རང་བཙན་གཙང་མའི་གི་ཁྱད་ཆོས་ཆ་ཚང་ཡོད་པའི་ཐོག་ནས་དེ་ནས་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མའི་ངོས་ནས་གནས་ཡོད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེའི་ནང་ལ། སྤྱིར་བཏང་རྒྱལ་དབང་སྐུ་ཕྲེང་13་པའི་གི་ཆོས་སྲིད་གཉིས་ཀྱི་མཛད་འཕྲིན་ཡིན་ན་རེད། ཡང་ན་ལུང་ཤར་གྱི་དོན་རྐྱེན་ཡིན་ན་རེད། ཡང་ན་ར་དྭངས་གཉིས་ཀྱི་དོན་རྐྱེན་ཡིན་ན་རེད། གང་ལྟར་གནས་ཚུལ་མང་པོ་ཞིག་བྱུང་བ་རེད་དེ། ད་དེ་རིང་སྐབས་སུ་བབ་པ་དེ་ལ། དྲན་ཐིག་དོན་ཚན་17་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་སྐབས་སུ་ལ། ཕྱི་ལོ་1912་ནས་ཕྱི་ལོ་1950་གི་བར་དུ། བོད་ནང་ལ་དམིགས་བསལ་གྱི་དབང་ཤུགས་གཞན་པ་གང་ཡང་སླེབས་ཡོད་མ་རེད། ཡིན་ན་ཡང་ཕྱི་ལོ་1949། ཕྱི་ཟླ་10་པའི་གི་ཕྱི་ཚེས་1་ཉིན་ལ། ད་ལྟའི་རྒྱ་ནག་དམར་པོའི་གཞུང་དེ་ད་ཅི་ཡོངས་གྲགས་ཀྱི་དབུ་བརྙེས་ཟེར་གྱི་རེད། ད་གང་ལྟར་འགོ་འཛུགས་པའི་གི་ཉིན་མོ་དེ་ལ། པེ་ཅིང་གི་རླུང་འཕྲིན་གྱི་ནང་ལ་དེ་ནས་བོད་དང་ནང་སོག་ཐེ་ཝན་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་བཅིངས་འགྲོལ་གཏོང་གི་ཡིན་ཟེར་ད་ཁོ་ཚོས་གི་དེ་ནས་གསལ་བསྒྲགས་བྱས་ཡ་དེ་འདྲའི་འགོ་བརྩམས་རེད། དེ་ཡིན་དུས་སྐབས་དེ་དུས་ད་བོད་ཀྱི་དེ་ནས་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ལ་ཡི་གེ་བཏང་ནས་ལ་ད་དེ་ལ་ངོས་ལེན་མེད་པ་ཅིག་དང་། ད་ག་ནང་བཞིན་དེ་ནས་ཕྱི་ལོ་1950་གི་ལོ་ལ། མཉམ་འབྲེལ་རྒྱལ་ཚོགས་ལ་ཡང་ད་ག་ནང་བཞིན་དེ་ནས་བོད་དེ་ད་ཅི་དེའི་རིང་པོ་ལ་ཞི་བདེ་གི་བསྟི་གནས་ཤིག་མ་གཏོགས་དེ་འདྲ་བའི་གི་རྒྱ་ནག་གུང་ཁྲན་ཏང་ད་ཁ་གཏད་བཅག་ཡག་གི་ནུས་པ་མེད་པ་ཡིན་དུས། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་རྒྱལ་ཁབ་ཚང་མ་ལ་དེ་ནས་ལྟ་རྟོག་བྱེད་མཁན་གི་དེ་འདྲའི་གི་ཚོགས་པ་ཞིག་ཡོད་པ་སོང་ཙང་། དེ་ནས་ཡིན་གཅིག་མིན་གཅིག་ད་བོད་ལ་དེ་འདྲའི་གི་རོགས་སྐྱོར་བྱེད་རོགས་བྱེད་ཟེར་ཡི་གེ་བཏང་པ་རེད་ལ། ད་ག་ནང་བཞིན་དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་ལས་འགུལ་མང་པོ་ཞིག་དང་འགོ་བརྩམས་པ་རེད། ཡིན་ན་ཡང་ད་ཕྱི་དང་ནང་གི་རྐྱེན་མང་པོ་ཞིག་གིས་ད་དེ་འདྲའི་གི་གྲུབ་འབྲས་མ་ཐེབས་པ། དེ་ནས་མཐར། ཕྱི་ལོ་1951། ཕྱི་ཟླ་4་པའི་གི་ནང་ལ་དེ་ནས་ང་ཕོད་བརྩིས་པའི་གི་མི་ལྔ་ཐམ་པ། ད་བོད་གཞུང་གིས་རྒྱ་ནག་ལ་དེ་ནས་ཨ་ནི་ག་རེ་ཟེར་གྲོས་མོལ་བྱེད་མཁན་དེ་ནས་སྐུ་ཚབ་ཚོགས་པ་ཞིག་མ་གཏོགས་ཀ་མེད་བྱུང་བ་རེད། དེ་འདྲའི་གི་ད་ཅིག་གྲོས་མཐུན་བྱེད་མཁན་ང་ཕོད་བརྩིས་པའི་གི་མི་ལྔ་བཏང་བ་རེད་དེ། དེ་ནས་མི་ལྔ་པོ་དེ་ལ་སྐབས་དེ་དུས་ཀྱི་བོད་གཞུང་གི་ལངས་ཕྱོགས་ག་རེ་ཡིན་མིན་དང་། དེ་ལ་རྒྱ་ནག་གཞུང་གིས་ཚིག་ག་རེ་བཤད་གི་ཡོད་མེད། དེ་འདྲའི་གི་དེ་ནས་དབང་ཚད་ཙམ་ཞིག་མ་གཏོགས་དེ་ནས་གྲོས་མཐུན་ཐག་བཅད་ཡ་འདྲ་བོ་དང་ལྷག་པར་དུ་གྲོས་མཐུན་དོན་ཚན་17་འདྲ་བོ་ཐག་བཅད་ཡ། དེ་འདྲའི་གི་དབང་ཚད་རྩ་བ་ཉིད་ནས་སྤྲད་ཡོད་མ་རེད། དེ་མ་ཚད་དེ་ནས་བོད་གཞུང་གི་དོན་འཁྲུལ་ངོ་མ་དེ་གོང་ས་མཆོག་གི་ཕྱག་ཏུ་ཉར་བསྡད་ཡོད་རེད། དེ་ཡིན་དུས་ཕྱི་ལོ་1900་དེ་ནས་51། ཕྱི་ཟླ་4་པའི་གི་ནང་ལོགས་ད་པེ་ཅིན་མར་ཁོ་ཚོ་སླེབས་ཡོད་དུས་སྐད་ཆ་མང་པོ་བྱུང་བ་རེད་དེ། གང་ལྟར་ཕྱི་ལོ་1951་ཕྱི་ཟླ་5་པའི་གི་ཕྱི་ཚེས་23་ཉིན་ལ། ད་ཡོངས་གྲགས་ཀྱི་ང་ཚོ་གྲོས་མཐུན་དོན་ཚན་17་ཟེར་ཡ་དེ་བཙན་དེ་ནས་དྲག་གནོན་གྱི་ཐོག་ནས་བཞག་ཡ་ཞིག་གྲོས་མཐུན་དེ་མ་བཞག་གོང་ལ། དེ་ནས་སྐུ་ཚབ་ད་ལྟ་ང་ཕོད་བརྩིས་པའི་མི་ལྔ་པོ་དེ་གི་ཁོ་ཚོ་ལ་དེ་འདྲའི་གི་བོད་གཞུང་དང་དེ་ནས་གོང་ས་མཆོག་དང་བོད་གཞུང་དང་དེ་འདྲའི་གི་མི་མང་གི་དེ་ནས་སྐུ་ཚབ་བྱེད་པའི་གི་དེ་ནས་དབང་ཚད་མེད་པ། ཁོ་ཚོ་ལ་དེ་འདྲའི་གི་ཐོབ་ཐང་མེད་པའི་གི་སྐོར་ག་ཚད་ཅིག་བཤད་པ་ཡིན་ན་ཡང་། དེ་ནས་རྒྱ་ནག་གཞུང་གི་སྐབས་དེ་དུས་ལ། དེ་ནས་ཤུགས་ཀྱིས་ནས་ཁོ་ཚོ་མི་སྒེར་གྱི་ཚེ་སྲོག་ལ་འཇིགས་སྐུལ་སྡིགས་ར་བསྐུལ་ཡ་དང་ལྷག་པར་དུ་བོད་ནང་ལ་དེ་ནས་དྲག་གནོན་ལ་སོགས་པ་དེ་འདྲའི་མང་པོ་ཅིག་འགོ་བརྩམས་ཡ་གི་ད་ཅིག་སྡིགས་རའི་འོག་ནས། དྲག་གནོན་གྱི་འོག་ནས་ལ། དེ་ནས་མཐར་ཕྱི་ལོ་1951་ག་ཕྱི་ཟླ་5་པའི་གི་ཕྱི་ཚེས་23་ཉིན། དེ་ནས་གྲོས་མཐུན་དོན་ཚན་17་ཟེར་ཡ་དེ་ད་དྲག་གནོན་འོག་ནས་མེ་ཏོག་དེ་མེ་ཏོག་མ་བཀལ་ཀ་མེད་བྱུང་བ་རེད། དེ་ཡིན་དུས་ཕྱི་ལོ་1951་ཕྱི་ཟླ་དེ་འདྲའི་5་པའི་གི་ཕྱི་ཚེས་23་ཉིན་ཀ་དེ་ནས་གྲོས་མཐུན་དོན་ཚན་17་དེ་བཙན་དབང་གི་སྟེང་ནས་བཞག་པའི་རྗེས་ལ། དེའི་རྗེས་ལ་ཕྱི་ཟླ་5་པའི་གི་ཕྱི་ཚེས་25་ཉིན་ཀ་པེ་ཅིན་གྱི་རླུང་འཕྲིན་ཁང་ནས་ད་ཡོངས་གྲགས་ཀྱི་དེ་ནས་ཁྱབ་བསྒྲགས་བཟོ་ཡོང་དུས། སྐབས་དེ་དུས་གོང་ས་མཆོག་དེ་ནས་ལྷ་ས་ནས་གྲོ་མོ་ལ་གནས་སྐབས་ཀྱི་མཉན་ཡོད་ལ་ཕེབས་ཡོད་པ་ཞིག་དང་། དེའི་སྐབས་སུ་གོང་ས་མཆོག་གིས་ཐེངས་དང་པོ་གསན་པ་ཞིག་དེ་ཡང་གོང་ས་མཆོག་གིས་དེ་ནས་ངེད་ཀྱི་ཡུལ་དུ་ངེད་ཀྱི་མི་མང་གི་ནང་ལོགས་ནས་གོང་ས་མཆོག་དེ་ནས་ཧ་སོང་ཧ་ལས་སོང་ཟེར་ནས་ད་ཧ་ཅང་གི་གོང་ས་མཆོག་སྐབས་དེ་དུས་ལ་དེ་ནས་གནས་སྟངས་དེའི་ཐོག་ལ་དེ་ནས་ཧ་སོང་ཡོད་པ་ཞིག་ད་ཞེ་ས་མ་བརྗོད་པ་ཡིན་ན་ངེད་ཀྱི་ཡུལ་དུ་ངེད་ཀྱི་མི་མང་ནང་ལ་གསལ་བོ་བྲིས་ཡོད་པ་དེ་རེད་དེ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་གོང་ས་མཆོག་གིས་ང་ཕོད་བརྩིས་པའི་སྐུ་ཚབ་མི་ལྔ་པོ་དེ་ལ། བོད་གཞུང་གི་ལངས་ཕྱོགས་ག་རེ་ཡིན་མིན་དང་། དེ་ནས་དེ་ལ་རྒྱ་ནག་གཞུང་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་དེ་འདྲའི་གི་དབང་ཚད་ཙམ་ཞིག་མ་གཏོགས་དེ་ནས་སྐུ་ངོ་རྩ་བ་ཉིད་ནས་སྤྲད་ཡོད་མ་རེད། ལྷག་པར་དུ་བོད་གཞུང་གི་དེ་ནས་དོན་འཁྲུལ་དེ་གོང་ས་མཆོག་གི་ཕྱག་ཏུ་ཉར་བསྡད་ཡོད་རེད། དེ་ཡིན་ན་ངེད་ཀྱི་ཡུལ་དུ་ངེད་ཀྱི་མི་མང་གི་ནང་ལ་གོང་ས་མཆོག་གིས་ཧ་ཅང་གི་གསལ་པོ་གསུངས་ཡོད་པ་དེ་རེད། ཡིན་ན་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་རྒྱ་ནག་དམར་པོའི་གཞུང་གིས་དེ་ནས་སྐུ་ཚབ་ཚོགས་པ་དེ་ཚོ་མི་སྒེར་བ་རེ་རེ་ལ་དེ་འདྲའི་གི་ད་ཚེ་སྲོག་གི་འཇིགས་སྐུལ་གཏོང་ཡ་དང་། ལྷག་པར་དུ་བོད་ནང་ལོགས་ལ་ད་ཅི་བསམ་ཡུལ་ལས་འདས་པའི་གི་དྲག་གནོན་བྱས་པ། དེ་འདྲའི་གི་ད་ཅི་དམག་གི་ཐོག་ནས་བྱེད་གི་ཡིན་ཟེར་ནས་ད་སྡིགས་ར་ནི་དྲག་གནོན་སྤེལ་ཡོང་དུས། ད་དེའི་འོག་ནས་ལ་དེ་ནས་མི་ཐོག་ག་རེ་ཟེར་འདི་གྲོས་མཐུན་དོན་ཚན་དེ་མེ་ཏོག་མ་བཀལ་ཀ་མེད་བྱུང་བ་བསྡད་པ་དེ་རེད་དེ་ཡོད་རེད། དེ་ཡིན་དུས་ད་གྲོས་མཐུན་དོན་ཚན་དེའི་ནང་ལོགས་ནས་ག་རེ་ཡོད་རེད་ཟེར་ན། དེ་ནི་རྒྱ་ནག་དམག་མི་འབོར་ཆེན་བོད་ནང་ལོགས་ལ་ཡོང་ཆོག་ཡ། བོད་ཀྱི་ཕྱི་སྲིད་ཀྱི་སྐོར་དེ་རྒྱ་ནག་གིས་དེ་ནས་བཟུང་ཆོག་ཡ། ད་ག་ནང་བཞིན་ད་དེ་དང་འབྲེལ་བའི་གི་དོན་ཚན་མང་པོ་ཡོད་རེད། གང་ལྟར་དེ་ལ་བརྟེན་ནས་དེ་ཅིག་ཁོ་ཚོ་གི་ད་ཅིག་འཛམ་གླིང་གི་རྒྱལ་སྤྱི་གི་ནང་ལ་བལྟས་པ་ཡིན་ན་ཡང་ཁྲིམས་མཐུན་ཆགས་ཡ་གི་ཁོ་ཚོས་གི་གཙོ་བོ་འབད་བརྩོན་བྱས་ཏེ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཕྱི་ལོ་1951་ཕྱི་ཟླ་5་པའི་གི་ཕྱི་ཚེས་ད་ཉི་དེ་25་ཉིན་ལ། ཡོངས་གྲགས་ཀྱི་གསལ་བསྒྲགས་དེའི་ནང་ལོགས་ལ་ཀྲུང་དབྱང་དེ་ནས་ཀྲུང་དབྱང་མི་དམངས་སྲིད་གཞུང་དང་ད་ཁོ་ཚོའི་གི་འགྲེལ་བརྗོད་དེ་ལ་བོད་ས་གནས་སྲིད་གཞུང་ཟེར་གི་ཡོད་རེད། བོད་ཞི་བའི་བཅིངས་འགྲོལ་གཏོང་རྒྱུ་ལ་དེ་ནས་གྲོས་མཐུན་ཐག་གཅོད་བྱུང་བ་ཡིན་ཟེར་ནས་ད་ཡོངས་གྲགས་ཀྱི་གསལ་བསྒྲགས་གནང་པ་དེ་ཆགས་བསྡད་ཡོད། དེ་ཡིན་དུས། དེའི་སྐབས་སུ་ཕྱོགས་གཅིག་ནས་ག་རེ་ང་ཚོ་ཧ་གོ་དགོས་འདུག་ཟེར་ན། གྲོས་མཐུན་དེ་བཞག་པའི་སྐབས་སུ་ལ་ཆབ་མདོ་བརྩིས་པའི་ལ་དེ་ནས་བོད་ཀྱི་ས་ཆ་མང་པོ་ཞིག་རྒྱ་དམར་གྱིས་བཟུང་ཚར་རེད་ལ། རྒྱ་དམར་མང་པོ་ཞིག་བོད་ནང་ཡོང་དང་ཡོང་བཞིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་འཛམ་གླིང་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལུགས་བལྟས་པ་ཡིན་ན། དེ་ནས་རྒྱལ་ཁབ་གཉིས་པོ་ཕན་ཚུན་ཆིངས་ཡིག་ཡིན་ན་འདྲ། ཡང་ན་གྲོས་འཆར་ཡིན་ན་འདྲ། ཡང་ན་གྲོས་མཐུན་ཡིན་ན་འདྲ། གང་ལྟར་གང་ཞིག་ཁྲིམས་མཐུན་ཆགས་པ་ལ་རྒྱལ་ཁབ་གཉིས་པོ་ཕན་ཚུན་གྱི་རང་མོས་དང་རང་དབང་ངོས་ནས་བཞག་བསྡད་པ་ཞིག་མ་གཏོགས། རྒྱལ་ཁབ་གང་ཞིག་རྒྱལ་ཁབ་གཞན་པའི་གི་ས་ཆ་ལ་དེ་འདྲའི་གི་ད་ཅིག་དྲག་གནོན་བྱས་ཚར་བའི་རྗེས་ལ་རྒྱལ་ཁབ་གཞན་པ་འདོད་པ་མེད་བཞིན་དུ་བཞག་པ་དེ་ལ་ཁྲིམས་མཐུན་ཆགས་ཀྱི་མ་རེད་ཟེར། ད་ཡོངས་གྲགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནས་གྲོས་འཆར་ག་རེ་ཟེར་དེ་གྲོས་མཐུན་གྱི་ཁྲིམས་མཐུན་ཆགས་དང་མ་ཆགས་ཀྱི་གནས་སྟངས་དེ་ཚོ་ཧ་ཅང་གི་གསལ་བོ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། གཉིས་པའི་ཆ་ནས། དེ་ནས་གྲོས་མཐུན་དོན་ཚན་17་ཟེར་ཡ་དེ་དྲག་གནོན་གྱི་ཐོག་ནས་བཞག་ཡོད་པ་ཞིག་དང་། དེ་ནས་བོད་གཞུང་དང་གོང་ས་མཆོག་དང་མི་མང་དེ་ལ་འདོད་པ་མེད་བཞིན་དུ་གྲོས་མཐུན་དེ་ལ་མེ་ཏོག་དེ་ནས་ག་རེ་ཟེར་མེ་ཏོག་མ་བཀལ་ཀ་མེད་བྱུང་བ་དེ། དེ་ནས་སྐབས་དེ་དུས་ཀྱི་རྒྱ་ནག་གི་དེ་ནས་གཙོ་འཛིན་མའོ་ཙེ་ཏུང་ཁོ་རང་གིས་ཀྱང་ཕྱི་ལོ་1952་ཀྱི་ལོ་ལ་ཁོ་རང་གིས་བཤད་པའི་སྐད་ཆ་དེ་ཕྱིས་སུ་ཁོ་ཚོ་རྒྱ་ནག་གཞུང་གིས་བསྟན་པའི་གི་དེབ་ནང་ཡིན་ན་ཡང་། ག་རེ་བཤད་ཡོད་རེད་ཟེར་ན། དེ་ནས་སྐུ་ཚབ་རྣམ་གཉིས་ཙམ་མ་ཚད་དེ་ནས་ཏཱ་ལའི་བླ་མ་དང་དེའི་རྒྱབ་ཀྱི་མི་མང་ཚོས་ཀྱང་སྐབས་དེ་གི་གྲོས་འཆར་དེ་ལ་ཁས་མ་ལེན་ཀ་མེད་བྱུང་བ་རེད་ཟེར་ནས་ཚིག་ཇི་མ་ཇི་བཞིན་ད་ལྟ་ཡིན་ན་ཡང་དེ་ནས་རྒྱ་ནག་ཁོ་ཚོས་གི་ མའོ་ཙེ་ཏུང་གིས་ད་ལྟ་བྲིས་ནས་སྐད་ཆ་བཤད་པ་དེ་ཚོ་གི་མར་པར་བཞག་རྒྱུ་དེབ་ཕྱོགས་སྒྲིག་བྱས་པ་དེ་ནང་ལ་ཡོད་བསྡད་པ་དེ་ཆགས་བསྡད་ཡོད། དེ་ཡིན་དུས། དེ་ནས་དེའི་སྐབས་སུ་ལ་ད་ཅི། བོད་གཞུང་གི་སྐུ་ཚབ་རྣམ་པ་ཚོ་ལ་དེ་ནས་མི་ལ་དྲན་ཐོ་བཀོད་པའི་སྐབས་སུ་ལ་ཧ་ཅང་གི་ད་ཤུགས་ཆེན་པོ་བཀའ་བཀྱོན་གནང་ཡ་ཅིག་དང་། དེ་མ་ཚད་དྲན་ཐོ་དེ་ཡར་བསྐུར་ནས་ལ་མུ་མཐུད་དེ་ནས་མི་ལ་བཀའ་ལན་ཞིག་མ་སླེབས་བར་དུ་བསྡད་དགོས་པའི་གི་བོད་གཞུང་གི་ཁོ་ཚོ་ལན་འཇོག་པ་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་ནས་སྐུ་ཚབ་ལྔ་ནས་བཞི་དེ་བོད་ལ་ཡར་བཏང་བ་ཞིག་དང་། ང་ཕོད་དེ་ད་ཅི་མི་ལ་ལ་བཟང་བཙོན་གྱི་ཚུལ་དུ་ཉར་བ། དེ་ཡང་ཕྱིས་སུ་ང་ཕོད་ཁོ་རང་གིས་དེ་ནས་བཤད་པའི་སྐད་ཆ་ནང་ཡིན་ན་ཡང་སྐབས་དེ་དུས་ཁོ་བཟང་བཙོན་ལྟ་བུ་ཆགས་སོང་ཟེར་དངོས་སུ་བཤད་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་དྲན་ཐོ་དོན་ཚན་17ཟེར་ཡ་དེ་ཕྱོགས་གཅིག་ནས་བོད་ཀྱི་ས་གནས་ས་ཐོག་ལ་རྒྱ་ནག་འབོར་ཆེན་སླེབས་ཡོད་པ། དེ་ནས་སྐུ་ཚབ་ད་ལྟ་དེ་སྐུ་ཚབ་ང་ཕོད་བརྩིས་པའི་གི་མི་ལྔ་པོ་དེ་ལ་ཚེ་སྲོག་གི་སྡིགས་ར་དང་། དེ་ནས་བོད་དེ་ནས་སྤྱི་ཧྲིལ་པོ་ལ་དྲག་གནོན་ཧ་ཅང་གི་སྤེལ་ཡ་དེ་འདྲའི་གི་དྲག་གནོན་ཡོད་པ། དེའི་ཐོག་ནས་ལ་ད་ཅིག་མ་བཀོད་ཀ་མེད་བྱུང་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས། དེ་ནས་གོང་ས་མཆོག་གིས་ད་ཅིག་དྲན་ཐོ་དོན་ཚན་17གི་ད་ཅིག་རྒྱ་ནག་ཁོ་ཚོའི་གི་དྲག་གནོན་ཚོ་བཞག་ཚར་བའི་རྗེས་ཡིན་ན། ད་བོད་ནང་ལོགས་ལ་ཧ་ཅང་གི་རྒྱ་དམག་མང་པོ་སླེབས་ཡོང་དུས། དེ་ནས་ཤར་ཏུར་ཀི་སི་ཐན་ནས་བརྩིས་པའི་གི་ཤར་ཕྱོགས་ནས་ཁག་མང་པོ་ནས་རྒྱ་དམག་མང་པོ་སླེབས་ཡོང་དུས། སྐབས་དེ་དུས་བོད་ཀྱི་དམག་མི་ཧྲིལ་པོ་བསྡོམས་པ་ཡིན་ན་ཡང་། དེ་ནས་8000ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར་ནས་གོང་ས་མཆོག་གིས་ངེད་ཀྱི་དང་ངེད་ཀྱི་མི་མང་དང་ཁོང་གི་རྣམ་ཐར་དེ་ཚོ་ནང་གསུངས་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དམག་མི་དེ་འདྲའི་ལ་ད་ཁ་གཏད་བཅག་པའི་ནུས་པ་དེ་བོད་ལ་ཡོད་མ་རེད་ལ། ད་ག་ནང་བཞིན་མཚོན་ཆ་གི་ཐོག་ནས་ཡིན་ན་ཧ་ཅང་གི་ད་ཅིག་དེ་འདྲའི་གི་ཁ་གཏད་བཅག་པའི་ནུས་པ་མེད་བསྡད་པ་དེ་ཧ་ཅང་གི་གསལ་པོ་རེད་དེ། དེ་ཡིན་དུས་དེ་ནི་ཕྱོགས་གཅིག་ནས་རྒྱ་ནག་གི་བཤད་པ་དེ་ཁས་མ་ལེན་ཀ་མེད་བྱུང་བསྡད་པ་ཞིག་དང་། གཉིས་པའི་ཆ་ནས་དེ་ནི་བོད་མི་མང་གི་དེ་ནི་ཅིག་ག་རེ་ཟེར་ན་དེ། མུ་མཐུད་ལ་དེ་འདྲའི་གི་བརྡབ་གསིག་མི་ཡོང་བ། དེ་ནི་དེ་འདྲའི་གི་ཟིང་ཆ་ཆེན་པོ་མི་ཡོང་བ། དེའི་ཐོག་ལ་ད་གོང་གའི་བློ་སྒུག་བྱེད་ཡ་ཧ་ཅང་གི་ཕྱོགས་གཅིག་ནས་རྒྱ་མི་ལ་ལྟ་ཡ། ཕྱོགས་གཅིག་ནས་བོད་ལ་དེ་འདྲའི་གི་ད་ཅིག་ག་རེ་ཟེར་དཀའ་ངལ་མི་ཡོང་བ་གི། ད་སྐབས་དེ་དུས་གོང་ས་མཆོག་དགུང་ལོ་16་17ལྷག་ཙམ་མ་གཏོགས་སླེབས་ཡོད་མ་རེད་དེ། ད་དེ་འདྲའི་གི་ཧ་ཅང་གི་དེ་མཛད་འཕྲིན་བསྐྱངས་ནས། གང་ལྟར་མ་མཐའ་ཡང་དྲན་ཐོ་དོན་ཚན་17གི་དེ་ནི་འབྲུ་དོན་གཞིར་བཟུང་བྱས་པ་ཡིན་ན། དེ་ནི་དྲན་ཐོ་དོན་ཚན་17གི་ནང་ལོགས་ལ་དཔེར་ན་བཞི་བ་ལྔ་བ་དེ་ཚོ་གི་ནང་ཡིན་ན། དེ་ནི་གོང་ས་མཆོག་དང་རྒྱལ་བ་པཎ་ཆེན་རྣམ་པ་གཉིས་གཙོས་པའི་གི་དེ་ནི་ལས་བྱེད་དེ་ཚོ་སྔ་རྗེས་བཞིན་དུ་སྐུ་ངོ་ཡལ་བསྡད་པ། ད་ག་ནང་བཞིན་དྲན་ཐོ་དོན་ཚན་ད་ལྟ་བདུན་པ་ནང་ཡིན་ན། དེ་ནི་བོད་ཀྱི་ཆོས་དད་རང་དབང་། དེ་ནི་ཀྱི་ཡུལ་སྲོལ་གོམས་གཤིས་ལ་སོགས་པ་བརྩི་འཇོག་བྱེད་ཡ། བོད་ནང་ལོགས་དེ་འདྲའི་གི་དམིགས་བསལ་གྱི་བསྒྱུར་བཅོས་གཏོང་རྒྱུ་ཡིན་ན་ཡང་བོད་མི་རང་གི་གི་ཕན་ཚུན་གྲོས་ཁ་བསྡད་ནས་ཐག་བཅད་པ་མ་གཏོགས་རྒྱ་མི་གི་རྩ་བ་ཉིད་ནས་དེ་ལ་དེ་ནི་ཐག་བཅད་མི་ཡོང་བ། ལྷག་པར་དུ་ང་ཚོ་ཧ་གོ་དགོས་ཡ་ཅིག་ལ་དེ་ནི་ས་གནས་མི་རིགས་རང་སྐྱོང་གི་དེ་ནི་དེ་གར་ཐོབ་ཐང་ཡོད་བསྡད་པ། ད་དེ་འདྲའི་གི་ཁྱད་ཆོས་མང་པོ་ཡོད་པ་སོང་ཙང་སྐབས་དེ་དང་དེའི་ཚེ་ལ་ད་ཅིག་ཐབས་ཤེས་ཡག་ཤོས་དེ། དེ་འདྲའི་གང་ཐུབ་ཅི་ཐུབ་ཀྱི་སྟེང་ནས་ལ་ད་འབྲུ་དོན་གཞིར་བཟུང་བྱས་ནས་བྱུང་བ་ཡིན་ན་ཡང་སྐབས་དེ་དུས་ཀྱི་དེ་ལས་ལྷག་པ་མེད་པ་སོང་ཙང་དེ་ནི་གོང་ས་མཆོག་གིས་ཕྱི་ལོ་1951ནས་ཕྱི་ལོ་1959གི་བར་དུ། ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་པ་ཡིན་ན་ཡང་། དེ་ནི་རྒྱ་ནག་དམར་པོའི་གཞུང་གི་གི་དམིགས་ཡུལ་ཟེར་ན་མི་འདུག་རྒྱ་ནག་དམར་པོའི་གཞུང་གི་གི་འཆར་གཞི་ཟེར་ན་མི་འདུག་རྒྱ་ནག་དམར་པོའི་གཞུང་གི་གི་དེ་ནི་ཅིག་གཙོ་བོ་དེ་བོད་ས་ཡོངས་རྫོགས་བཙན་འཛུལ་བྱེད་ཡ་ཞིག་དང་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་རྩ་བ་ཉིད་ནས་དེ་ནི་མེད་པ་རྩ་གཏོར་གཏོང་ཡ། འཛམ་བུ་གླིང་འདིའི་ཐད་ལ་བོད་ཞེས་པའི་གི་མིང་ཙམ་ཡང་ད་མི་ལྷག་པའི་གི་འཆར་གཞི་སྐབས་དེ་དུས་ནས་བཏིང་ཡོང་བ་སོང་ཙང་ད་རིམ་པས་ཁོ་ཚོས་གི་དེ་ནས་ཉི་མ་རེ་རེ་བཞིན་ད་ཁོ་ཚོས་གི་ངོ་གདོང་གསལ་པོ་བྱེད་ཡོང་དུས། དེ་ནས་ཐེངས་དང་པོ། དེ་ནས་དྲན་ཐོ་དོན་ཚན་17ཟེར་ཡ་དེ་དྲག་གནོན་གྱི་ཐོག་ཏུ་ཁོ་ཚོས་བཞག་བཅུག་པ་རེད་ལ། ཐེངས་དང་པོ་འགན་མཁན་དེ་ཡང་ཁོ་ཚོ་ཆགས་བསྡད་ཡོད་རེད། དེ་ཡང་དེ་ཅིག་བོད་ཀྱི་ནང་ལོགས་རྒྱ་དམར་གྱི་དེ་འདྲའི་གི་དམིགས་བསལ་གྱི་བརྡབ་གསིག་མི་གཏོང་ཟེར་ཁོ་ཚོས་གི་བཤད་ཡོད་པ་རེད་ལ། བཤད་ཡོད་རེད་ལ། དེ་ནི་དམག་མི་མང་པོ་སླེབས་ནས་ལ་བོད་ལ་ཧ་ཅང་གི་འཚོ་བའི་གི་དཀའ་ངལ་འཕྲད་བསྡད་པ། དེ་ནི་ས་གནས་མང་པོ་ཞིག་སྐབས་དེ་དུས་ནས་ཡ་བྱེད་མ་བྱེད་བྱེད་ཡ། དེ་ནི་མི་རིགས་ས་གནས་གི་རང་སྐྱོང་གཅིག་ཀྱང་ལ་རྩ་བ་ཉིད་ནས་བསྡད་མི་ཐུབ་པ། དེ་ནི་ཅིག་མཐར་འདྲ་བོ་ཡིན་ན་ཕྱི་ལོ་1958 59གི་སྐབས་འདྲ་བོ་ཡིན་ན་གོང་ས་མཆོག་གི་སྐུ་སྲོག་ལ་ཡང་ཧ་ཅང་གི་ཉེན་ཁ་ཆེན་པོ་ཤུགས་ཆེན་པོ་སླེབས་བསྡད། དེ་ཡིན་དུས་སྐབས་སུ་དེ་ནི་མཐར་ཕྱི་ལོ་1959ལོ་ལ་གོང་ས་མཆོག་གཙོས་པའི་གི་དེ་ནི་བོད་མི་མང་པོ་ཞིག་བཙན་བྱོལ་མ་ཕེབས་ཀ་མེད་བྱུང་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་བཙན་བྱོལ་སླེབས་པའི་གི་དེ་ནི་ས་མཚམས་འབྱོར་མ་ཐག་ཏུ་ད་གོང་ས་མཆོག་གིས་དེ་ནི་དྲན་ཐོ་དོན་ཚན་17ཟེར་ཡ་དེ་རྒྱ་ནག་དམར་པོའི་གཞུང་གིས་དྲག་གནོན་གྱི་ཐོག་ཏུ་བཞག་ཡོད་པ་ཅིག་དང་། དེ་ལ་སྐུ་ཉིད་གཙོས་པའི་བོད་གཞུང་མང་གཉིས་ཀ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ནས་ད་ཡོངས་གྲགས་ཀྱི་གསལ་སྒྲོག་གནང་པ་ཅིག་དེས་མ་ཚད་དེ་ང་ཚོས་ངེས་པར་དུ་ཧ་གོ་དགོས་ཡ་ཅིག་ལ། ཕྱི་ལོ་1959དེ་ནི་ཕྱི་ཟླ་དྲུག་པའི་གི་ཕྱི་ཚེས་20ཉིན་ལ། དེ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ལ་ད་གོང་ས་མཆོག་གིས་གསར་འགོད་པ་ཚང་མ་ལ། སྐབས་དེ་དུས་ཀྱི་གསར་འགོད་པ་བསྐོངས་ནས་ལ་དེ་ནི་དྲན་ཐོ་དོན་ཚན་17ཟེར་ཡ་དེ། དེ་ནི་རྒྱ་ནག་གཞུང་གིས་གི་དེ་ནི་དྲག་གནོན་འོག་ནས་བཞག་བཅུག་པ་ཞིག་དང་། དེ་ལ་སྐུ་ཉིད་དང་མི་མང་རྩ་བ་ཉིད་ནས་འབྲེལ་བ་མེད་པ། དེའི་ཐོག་ལ་ཕྱི་ལོ་1951ནས་59གི་བར་དུ་ལ་དེ་ནི་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཡོད་པ། ལྷག་པར་དུ་ཕྱི་ལོ་1956ལོ་ལ་རྒྱ་གར་སླེབས་ནས་ལ་པཎ་ཌི་ཏ་ཇ་ཝ་ཧར་ལལ་ནེ་རུ་གི་ལམ་སྟོན་གཞིར་བཟུང་གིས་བོད་ལ་ཕེབས་པ་ཡིན་ན་དེ་ཙམ་གྱི་གྲུབ་འབྲས་བྱུང་མེད་པ། དེ་རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱེད་སྟངས་ད་ཧ་ཅང་གི་གསལ་པོ་གསུངས་ཡོད་པ། དེ་ནི་སྐབས་དེ་དུས་ཀྱི་རྒྱ་གར་གྱི་རྒྱལ་ཁབ་དེ་ནི་ག་རེ་ཟེར་འདི་ ལྟེ་གནས་ཁང་དེ་འདྲའི་གི་ད་ལྟ་དབྱིན་སྐད་ཀྱི་ཐོག་ནས་ལ་The Institute of National Affairs ཟེར་ཡ་དེ། ཁོང་ཚོས་གི་སྐབས་དེ་དུས་ཀྱི་ཕྱི་ཟླ་7པ་ནང་དེ་ནས་དཔེ་དེབ་བཏོན་པའི་གི་Dalai Lama and India ཟེར་ཡ་དེ་གི་གོང་ས་མཆོག་དང་དེ་ནས་རྒྱ་གར་ཟེར་བའི་གི་དཔེ་དེབ་ནང་ད་ལྟ་ཡིན་ན་ཡང་ང་ཚོས་ཀློག་རྒྱུ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་ཕྱི་ལོ་1951ལོ་བཞག་པའི་གྲོས་མཐུན་དོན་ཚན་17ཟེར་ཡ་དེ། གང་ལྟར་ད་ཅིག་དྲང་གནས་ཀྱི་ཐོག་ནས་བཞག་ཡོད་པ་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་ཅིག་དང་། དེའི་ནང་གི་དྲང་གནས་ཐོག་ནས་བཞག་པ་ལ་ཐེངས་དང་པོ་འགའ་མཁན་དེ་ཁོ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོ་དེ་ནས་ཕྱི་ལོ་1959ལོ་ལ་ད་གོང་ས་མཆོག་གིས་ཐེངས་མང་པོ་ལ་དེ་ནས་དེ་རྩིས་མེད་ཡིན། དེ་དྲང་གནས་ཀྱི་ཐོག་ནས་བཞག་པ་རེད། དེ་ནས་སྐུ་ཉིད་གང་དུ་ཡོད་ས་དེ་ལ་བོད་གཞུང་ཡོད་རེད་ཟེར་ནས་ད་ཡོངས་གྲགས་ཀྱི་གསར་འགོད་གསལ་བསྒྲགས་བྱུང་ཡ་དེ་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་ཕྱི་ལོ་1959ལོ་ལ་ད་ཡོངས་གྲགས་ཀྱི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཁོ་རང་ད་མུན་ནག་གི་དུས་ཚོད། དེ་ནི་བོད་གཞིས་བྱེས་གཉིས་ཀ་གི་ཁ་བྲལ་ཡག་གི་དེ་གནས་སྟངས་དེ་བྱུང་བ་རེད། དེ་ཡིན་དུས་དེ་ནས་ད་ལྟ་བར་དུ་ད་གཞིས་བྱེས་གཉིས་ཀའི་གི་བོད་དོན་གི་ཐོག་ལ་འཐབ་རྩོད་ཧ་ཅང་གི་མུ་མཐུད་གནང་བཞིན་པ་རེད། ད་བོད་དོན་གི་འཐབ་རྩོད་བྱེད་པ་ལ་ང་ཚོའི་གི་འཐབ་རྩོད་གི་རྩ་བ་དེ་ལ་བོད་རང་བཙན་གཙང་མ་ཡིན་པ་དེ་ད་ང་ཚོ་ངེས་པར་དུ་སྒྲུབ་དགོས་པ་ཡིན་དུས། དེ་རྒྱ་ནག་གཞུང་གིས་ད་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་མི་འདྲ་བ། དོན་ཚན་མི་འདྲ་བ། དེ་ནས་དེ་ལ་གནས་སྟངས་མི་འདྲ་བ་མང་པོ་ཞིག་གིས་བསྒྲུབས་པ་དེ་ལ་ད་ངས་སྡེ་ཚན་ལྔ་གི་ཐོག་ནས་རྣམ་པ་ཚོ་ལ་གང་དུ་ལ་དེ་ནས་མཉམ་བཤད་བྱས་པ་དེ་འདྲ་ཅིག་ཡིན། དེ་ནས་ད་རྗེས་མ་ང་ཚོ་བརྒྱ་ཆ་100་དེ་འདྲའི་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཕན་ཚུན་མཉམ་བཤད་བྱེད་ཡ་དུས་ཚོད་མང་པོ་ཡོང་གི་རེད། ད་དེའི་སྐབས་སུ་དེ་རྣམ་པ་ཚོས་གང་ཐུབ་ཅི་ཐུབ་ཀྱིས་མཉམ་བཤད་བྱེད་རོགས་བྱེད་ཟེར་ཡ་ཅིག་ཡིན། དོན་དག་སྙིང་པོ་དེ་སྤྱིར་བཏང་དེ་ནས་གོང་ས་མཆོག་གིས་ཨ་ནི་རང་རྣམ་གསུམ་པོ་ཨ་ནི་ད་ལྟ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་དང་བཙན་བྱོལ་ནང་གི་རང་དབང་། བོད་དང་བོད་མིའི་གི་འབྲེལ་ཚགས་བྱེད་པའི་དཔེ་དེབ་ཚང་མའི་གི་ནང་ལ་ད་དེའི་སྐབས་སུ་ཧ་ཅང་གི་གསལ་པོ་འཁོད་ཡོད་པ་ཅིག་དང་། ལྷག་པར་དུ་བཙན་བྱོལ་ནང་གི་དེ་ནི་བོད་གཞུང་གཙོས་པའི་གི་ད་ཅིག་དེབ་མང་པོའི་གི་ནང་ལ་གྲོས་མཐུན་དོན་ཚན་17དང་འབྲེལ་བའི་གི་གནས་སྟངས་མང་པོ་ཞིག་བཀོད་ཡོད་རེད། དེ་ཡིན་དུས་ད་དེ་རིང་ངས་རྣམ་པ་ཚོ་ལ་མདོར་བསྡུས་ཙམ་ནས་དེའི་སྐབས་སུ་གྲོས་མཐུན་དོན་ཚན་17ཟེར་ཡ་དེ་དེ་སྔ་ཕྱི་བྱུང་རིམ་གི་ཐོག་ནས་ལ་དེ་ནི་རྒྱ་ནག་དམར་པོའི་གཞུང་གིས་དྲང་གནས་གི་ཐོག་ནས་བཞག་ཡོད་པ་དེའི་སྐོར་དེ་རྣམ་པ་ཚོ་ལ་མཉམ་བཤད་བྱས་པ་མདོར་བསྡུས་ཙམ་ཡིན། དེ་ནི་རྗེས་མ་མཇལ་ཆོག་པ་བྱེད།